བསྔོའོ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཐོབ་བྱ་བླ་ན་མེད་པ་རྣམ་གྲོལ་གཏན་དུ་བདེ་བ་རྒྱལ་བ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་མྱུར་དུ་ཅི་ནས་ཀྱང་ཐོབ་པར་བྱའོ་སྙམ་པའི་ཐོག་མར་ཀུན་སློང་བསམ་པ་བྱང་ཆུབ་མཆོག་ཏུ་གསལ་བཏབ་སྟེ་གསན་པར་ཞུ། མདང་ང་དང་གོ་མ་ཐུན་དྲུག་བླ་མའི་རྣལ་འབྱོར་རི་ནང་ནས་འཇུག་པ་སེམས་བསྐྱེད་དེ་སྐོར་པོ་ཉུང་ཅིག་འཕྲོས་ཐུག་སྟེ་ཡིན། དེ་རིང་དེ་ནང་མཉམ་པོ་རགས་ཏེ་ཡང་བསྐྱར་དེ་བའི་ཐོག་པའི་ཀ་ཉུང་ཅིག་ཞུ་ན། ག་ཟུག་ང་དང་མདང་བླ་མ་རྒྱལ་བ་སྲས་བཅས་རྣམས། བདག་ལ་དགོངས་པར་མཛད་དུ་གསོལ་ཟེར་ཏེ་གསུངས་པ་མཛད་དེ་འདུག་ཨ་ལེ། འོ་དེ་དུས་པའི་ནང་ང་ད་ང་དང་སེམས་བསྐྱེད་དེ་ནང་ནས་འཇུག་པ་སེམས་བསྐྱེད་དེ་ཉམས་ལེན་ཅོ་ཅེས་ཡིན་ནོག་པ། ཡིན་ནའང་དེ་ནང་མཉམ་པོ་མཉམ་པོ་སྐྱབས་འགྲོ་ཅི་ཅོ་སང་གོ་མཉམ་པོ་ཡོང་དགོས་ས་ཀྱག་སོང་པ་སང་ན། དེ་བའི་ནང་ང་སྐྱབས་སུ་ཆ་ཅེ་ན་མཉམ་པོ་སྐྱབས་འགྲོ་ཅོ་མཁན་པོ་ཡང་ན་དེ་བོ་ཁྱེད་ལྟ་ན་ང་དང་རང་གཅིག་པོ་མིན་པ་ལ་རང་ནང་མཉམ་པོ་ཡོད་མཁན་ནི་སེམས་ཅན་མ་མ་གྱུར་པའི་སེམས་ཅན་མ་ནི་མེད། དེ་སེམས་ཅན་པོ་ཚང་མ་ཀའོ་ང་དང་ཕ་མ་མ་གྱུར་རམ་མེད་མཁན་ནི་སེམས་ཅན་ཅིག་ཡོད། དེ་སེམས་ཅན་པོ་གང་མ་རང་གི་གཡས་གཡོན་ཚང་མའི་ཁ་ད་ན་གང་སྟེ་ཡོད་མཁན་ནི་བསམ་པ་བཏང་སྟེ། དེ་བསམ་པ་བའི་ཐོག་པའི་ཁ་ནས་ད་ནི་ད་སེམས་ཅན་ཚང་མའང་ག་ཟུག་རང་ནང་མཉམ་པོ་སྐྱབས་སུ་མཆི་མོལ་ནོག། བདག་ལ་དགོངས་པར་མཛད་དུ་གསོལ་ཟེར་མཁན་པོ་ཧ་ལ་ལེ་སྐྱབས་འགྲོ་ཅོས། ག་སྐྱབས་འགྲོ་ཁྱེད་ལྟ་ན་མདང་གོ་མ་ང་དང་སྐྱབས་འགྲོའི་ཚོགས་ཞིང་ཡང་ན་གཙོ་འཁོར་གསུམ་པ་ཁྱེད་ལྟ་ནོག་པ་ལེ། ཡང་ན་སངས་རྒྱས་ཆོས་དགེ་འདུན་གསུམ་ཁ་ཅན་ཅིག། འོ་དེ་དེ་ན་སྐྱབས་འགྲོ་རང་ཡིན་ཀྱག་ཡ་ལེ། དེ་བསམ་པ་བཏང་དགོས་ཤེས་ཟེར་ནོག། མདང་གོ་མ་ང་དང་ཡིན། གོང་གི་ཚིགས་བཅད་པའི་ཁ་ཡོད་དེ་ནོག་ཐུག་དེ་ནས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཞེས་གསུངས་པ་མཛད་དེ། འོ་དེ་དུས་པའི་ནང་ཡོད་མཁན་ནི་ད་སྐྱབས་འགྲོ་ཚོགས་ཞིང་ཅིག་ཡོད་དེ་ནོག་པ་ལེ། སྐྱབས་སུ་མཆི་སེ་གསུངས་པ་སང་ན་འོ་དེ་སྐྱབས་སུ་འབྱོར་མཁན་ནི་སྐྱབས་འགྲོ་སྐྱབས་ཡུལ་དཀོན་མཆོག་གསུམ་པོ། དེ་ན་འོ་ལ་ད་ན་ག་ཟུག་ང་དང་སེམས་ཅན་ཚང་མ་རང་དང་མཉམ་པོ་སྐྱབས་འགྲོ་ཅོ་ཡེ་བསམ་མཁན་ནི་དེ་བསམ་པ་ཡོང་དགོས་ས་ཀྱག། བདག་ལ་དགོངས་པར་མཛད་དུ་གསོལ། ཅེས་བརྗོད་ན་ངེད་ཅག་རང་ཚང་མས་ང་ཞ་ནང་རྟགས་བོར་ར་མཛད། ཡང་ང་ཞའི་ཁྱེད་ལྟ་ན་གསོལ་བ་སྨོན་ལམ་བཏབ་པའི་ཞུ་མཁན་པོ་ནོག་ད། བླ་མ་རྒྱལ་བ་སྲས་དང་བཅས་པ་རྣམས་ཞུ་ས་ད་འདུག། བླ་མ་རྒྱལ་བ་སྲས་བཅས་རྣམས་ཞུས་ཏེ་ད་དེ་ནི་བདག་ལ་དགོངས་པར་མཛད་དུ་གསོལ། སངས་རྒྱས་དང་བླ་མ་གཉིས་ཀ་ཁྱད་མེད་མཁན་དེ་ནི་རྒྱལ་བ་སྲས་དང་བཅས་པ་ཚང་མ་ལ་ཁྱེད་ལྟ་ན་ངས་དེ་ནི་གསོལ་བ་སྨོན་ལམ་བཏབ་པས། ད་དེ་ཁ་ནས་ཁྱེད་ལྟ་ན་མཇུག་སྡོམ་པོ་ལེན་ཅེས་ཅན་མཇུག་སྡོམ་མའི་གནས་སྐབས་པའི་ནང་ང་ད་ན་ག་ཟུག་ཡོང་བ་ཞུ་ཡོད་ནོག་ཞུ་ན། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར། ད་ག་ཟུག་ང་དང་སྔོན་གྱི་བདེ་བར་གཤེགས་པ་ཞུ་ན་སྔན་མ་ད་ན་སྔན་ལ་ཀའོ་ང་དང་འདས་པའི་སངས་རྒྱས་ཀུན་ནི་ཡིན་འགྲོ། ཡ་ད་ན་ང་དང་བདག་ཅག་གི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པའི་སྐབས་ལ་ཡིན་འགྲོ། ག་ཟུག་ཞིག་ཡིན་ན་སངས་རྒྱས་ཀུན་ནི་བྱང་ཆུབ་མཆོག་ཏུ་གོ་མ་ཐུགས་བསྐྱེད་ད་མཛད་ད་ནོག། བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཞུ་ཅེ་ན་མཉམ་པོ་ཀའོ་ང་དང་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་མཁན་པོ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་སི་གོ་འཕང་རིན་པོ་ཆེ་ཐོབ་ཅེས་སི་ཕི་ཡ། འོ་དེ་ཙོགས་སི་དེ་ན་ང་དང་བྱང་ཆུབ་པའི་ཐུགས་བསྐྱེད་ད་ནོག་པ། སོང་པ་སང་ན་དེ་ཙོགས་སི་བྱང་ཆུབ་པའི་ཐོག་པའི་ཁ་ཐུགས་བསྐྱེད་ནས་བསྐྱེད་ད་མཛད་དེ། བྱང་ཆུབ་སེམས་དཔའི་ལམ་སྤྱོད་པ་ཕ་རོལ་ཏུ་ཕྱིན་པ་དྲུག་ཟེར་ར་ཙོགས་ག་ཟུག་ཞིག་ཡོད་ན་དེ་འོ་ན་ཚུལ་རིམ་པ་བཅོས་ཏེ་ཉམས་ལེན་བཅོ་མཛད་ད་ནོག། དེ་ན་ཙོགས་པ་ཞུ་ནོག་ད། ད་སོང་པ་སང་ནི་བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར། ད་དེ་ན་གཙོ་བོ་ཁྱེད་དེ་ན་སྨོན་སེམས་ནང་འཇུག་སེམས་ག་ཟུག་ཞིག་གི་ཐོག་པའི་ཁ་ནས་སྔོན་རྒྱལ་བ་ཐམས་ཅད་དེ་ཐུགས་བསྐྱེད་དེ། ཡང་ན་ང་དང་བར་དུ་བསྐལ་ཆེན་གྲངས་མེད་གསུམ་ལ་ཚོགས་བསགས་མཛད་དེ། ཡ་ད་ན་མཐར་མངོན་པར་རྫོགས་པ་སངས་རྒྱས་པ། འོ་དེའང་ཅི་ཡིན་ཞུ་ན་ག་ཏོ་དོན་དག་པོ་མཐར་མངོན་པར་རྫོགས་པ་སངས་རྒྱས་ཅེས་སི་ཕི་ཡ་ཡིན་ནོག། དེ་སངས་རྒྱས་ཅེས་པོའང་རང་གཅིག་པོའི་ཕི་ཡ་མིན་ནོག། མ་མ་གྱུར་པའི་སེམས་ཅན་ཐམས་ཅད་དེ་ཕི་ཡ་ཡིན་ནོག། སོང་པ་སང་འོ་དེ་ན་ནང་བཞིན་ནི་ཞུ་བ་ནོག་པ། སོང་པ་སང་ནི་བྱང་ཆུབ་སེམས་ནི་བསྐྱེད་ཀྱིས་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ་དེ་དག་རིམ་བཞིན་གནས་པ་དང་། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། ཟེར་ཏེ་གསུངས་པ་དེ་འདྲ། དེ་ན་ཙོགས་ལ་ད་ནི་ངས་སང་ཀ་བོ་འགྲོ་བ་སེམས་ཅན་ཐམས་ཅད་དེ་དོན་དུ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དེ་མོལ་ལ་ནོག་ད། ད་ང་དེ་དག་ས་ངོ་མ་ཁོ་རང་སེམས་བསྐྱེད་ཅེས་ཅན་པོ་ཀ་བོ་ནོག་ཞུ་ན། ད་རེས་ང་དང་སྐྱབས་ཡུལ་གསོལ་འདེབས་ཅོ་སའི་འདོན་པའི་ཁ། ད་ན་སྨོན་པ་བྱང་ཆུབ་ཀྱི་སེམས་ཞུ་མཁན་པོ་དེའོ། ད་ན་ང་དང་སྨོན་པ་བྱང་ཆུབ་ཀྱི་སེམས་བསྐྱེད་བགྱི་ཞིང་། དེའི་ནང་ནས་བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་ཞུ་ཅེ་ན་མཉམ་པོ་སྨོན་པ་བྱང་ཆུབ་ཀྱི་སེམས་ཞུ་མཁན་པོ་ཡིན་ནོག་ཡ་ལེ། བྱང་ཆུབ་སེམས་དཔའི་བསླབ་པ་ལ་གསུང་བ་ཅེ་ན་མཉམ་པོ་སེམས་བསྐྱེད་ཅེས་གཅིག་པོ་མེན། དེ་སེམས་བསྐྱེད་ཚར་རེ་སྟིང་པོ་ན་དེ་ན་རྒྱལ་བ་སྲས་དང་བཅས་པ་བྱང་ཆུབ་སེམས་དཔའི་བསླབ་བྱ་ག་ཟུག་ཞིག་ཡོད་ནའང་དེ་བསླབ་བྱ་ཡང་ན་ང་དང་ཆོས་ལམ་ཉམས་ལེན་ནི་ཁ་ཁྱོང་ཅེས་ཅན་ནི་ཚིག་རིམ་པ་ག་ཟུག་ཞིག་ཡོད་ནའང་དེ་འུན་ལ་གོ་རིམ་མ་ནེ་ནོར་མ་ནེ་མ་ནོར་བ་ཞུས་ཏེ་ནོག་ད། ཚིར་ཀ་ན་མཉམ་པོ་དེ་ནི་ཁ་ཟུག་ངས་བླ་མའི་བསླབ་བྱ་ཁོ་ནའི་ཁ་ཉམས་ལེན་བཅོ་ཡིན་མོལ་ལ་ནོག། ད་བླ་མའི་བསླབ་བྱ་ཁོ་ནའི་ཁ་ཉམས་ལེན་བཅོ་ཡིན་མོལ་ལ་ཅེ་ན་མཉམ་པོ་མགོ་མ་ནེ་ང་དང་སྐྱངས་ཏེ་ལམ་བསླབ་བྱ་མ་མང་པོ་ཡོད་དེ་ནོག་པ་ལེ། དཔེར་ན་ང་དང་བདག་གཞན་མཉམ་བརྗེའི་ཉམས་ལེན་ཡོད་དེ་ནོག། དེ་ན་ཙོགས་བྱང་ཆུབ་སེམས་དཔའི་ལམ་གྱི་བསླབ་བྱ་འུན་ལ་ང་དང་ངི་མགོ་མ་རང་ཁ་དང་བསླབ་བྱ་དེ་ན་ཁ་འདྲ་འགྲིག་འབབ་མི་ཐུབ་ཅེས་ཅན་ནི་བསླབ་བྱ་མ་ཁག་པོ་ཡོད་དེ་ནོག་པ། སོང་པ་སང་ན་བདག་གཞན་མཉམ་བརྗེའི་བསླབ་བྱ་ཟེར་ཙོགས་ཀུན་དེ་ན་མགོ་མ་ཁ་རང་བདག་གཞན་མཉམ་ཅི་ལོ་ལེ་བདག་གཞན་བརྗེ་བའི་ཉམས་ལེན་རང་ནང་གཞན་གཉིས་ཀའི་ནང་ནས་རང་ང་གྱོང་དང་ཙམ་ཞིག་གི་རང་ང་ཕན་ཐོགས་ཡོང་དེ་ཚང་མ་སེམས་ཅན་གཞན་མ་གཏོང་། ཡ་ད་ནི་ང་དང་རང་གྱོང་ནང་གནོད་པ་ཙམ་ཞིག་ཡོང་ནང་དེ་ཚང་མ་རང་ལེན་ཟེར་མཁན་པོ་མགོ་མ་ནེ་ང་དང་ཅོ་ཐུབ་པ་མ་ནོག་པ། སོང་པ་སང་དེ་ཚིར་ཀ་ཙོགས་ཤིག་གོ་ནས་གང་ཅི་དགོས་ས་ཀྱང་ཞུ་ན་མགོ་མ་རང་ཁོ་རང་བདག་གཞན་མཉམ་པའི་ཉམས་ལེན་པོ་དགོས་ས་ནོག། རང་ནང་གཞན་གཉིས་ཀ་གཅིག་ཡིན་ཙོགས་ཡིན་བསམ་མཁན་ནི་བསམ་པའོ། འོ་དེ་བསམ་པ་བོ་རྒྱལ་ལ་ཅོ་ས་རང་བློ་འཇགས་སེ་དེ་ན་ནང་བཞིན་གྱི་གོམས་འདྲིས་རྒྱལ་ལ་ཆ་ཅེ་ན་མཉམ་པོ་དེ་ན་ཁོ་རའི་ཤུགས་ལ་རང་ནང་གཞན་གཉིས་ཀ་བརྗེ་བ་ཅིག་ན་མཉམ་པོ་རང་གཞན་བརྗེ་མཁན་པོའང་ད་རུང་དེ་ཙམ་མ་ནེ་ཀ་བོ་ང་དང་བརྗེ་མཁན་ནི་ཚོར་བ་མ་ར་སླེབས་མ་ཐུབ་མཁན་ནི་དེ་ཟུག་གི་ཉམས་ལེན་ཀུ་ལེ་ཀུ་ལེ་རིམ་པ་ཅོ་སེ་ཚིར་ཅོ་སེ་ཅོ་ཅེ་བས་ད་ནོག། དཔེ་ལྟ་ན་ང་དང་བྱང་ཆུབ་སེམས་དཔའི་ལམ་ད་འཇུག་པ་སེམས་བསྐྱེད་དེ་གནས་སྐབས་ན་རྒྱུ་ཕ་རོལ་ཏུ་ཕྱིན་པ་དྲུག་ཞུ་ནོག། ཕ་རོལ་ཏུ་ཕྱིན་པ་དྲུག་ཁོ་རའི་ནང་ནའང་ཕ་རོལ་ཏུ་ཕྱིན་པ་དྲུག་གི་ནང་ནས་མགོ་མ་སྐྱངས་ཏེ་ད་ང་དང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་ཡོང་ཐུབ་པ་མེད་ནོག། དེ་ན་གཙོ་བོ་མགོ་མ་སྐྱངས་ཏེ་བསམ་གཏན་ནི་ཉམས་ལེན་ཡོང་ཐུབ་པ་མེད་ནོག། མགོ་མ་སྐྱངས་ཏེ་བཟོད་པའི་ཉམས་ལེན་ཡོང་ཐུབ་པ་མེད་ནོག། མགོ་མ་སྐྱངས་ཏེ་ཚུལ་ཁྲིམས་ཀྱི་ཉམས་ལེན་ཡོང་ཐུབ་པ་མེད་ནོག། སོང་པ་སང་ཅི་འདུག་ཞུས་ན་མགོ་མ་ནི་ཁོ་རང་དཔེར་ན་སྦྱིན་པའི་ཉམས་ལེན་ཟེར་མཁན་པོ་ཁོ་ཉམས་ལེན་ཚང་མའི་ནང་ནས་ཁོ་ཅིག་གནས་སྐབས་ཙམ་ཞིག་གི་བཅོ་ཉན་ཅེས་ཅན་ནི་འོ་དེ་ཙོགས་ཉམས་ལེན་ནི་ཚིར་ཅིག་ཡོད་དེ་ནོག། སོང་པ་དེ་ཙོགས་ཀྱི་སྦྱིན་པའི་ཉམས་ལེན་པོ་བཅོ་ཅིག་ན་མཉམ་པོ་དེ་བོ་ལ་གོམས་འདྲིས་ཆ་ཅིག་ད་ན་རང་བཞིན་ནི་ཁོ་རང་ཚུལ་ཁྲིམས་ཀྱི་ཉམས་ལེན་ནི་ཁ་འབབ་ཐུབ་ཅེས་ཅན། དེ་ཚུལ་ཁྲིམས་ཀྱི་ཉམས་ལེན་པོ་བརྟན་པོ་འགྱུར་ར་ཅིག་ན་མཉམ་པོ་དེ་ཁ་ནས་རང་བཞིན་ནི་བཟོད་པའི་ཉམས་ལེན་ནི་ཁ་འབབ་ཐུབ་ཅེས་ཅན། དེ་ན་རང་བཞིན་ནི་བརྩོན་འགྲུས། དེ་ན་མཉམ་པོ་རང་བཞིན་ནི་ང་དང་བསམ་གཏན་ནི་བཟོད་དེ་ཡོང་ཅེས། དེའི་སྟེང་ནས་བཟོད་དེ་ཤེས་རབ་པའི་ཉམས་ལེན་ཟེར་མཁན་པོ་ཡོང་ང་ནོག། སོང་པ་འོ་དེ་ཙོགས་ཚིར་རིམ་པ་ག་ཟུག་ཤེས་ན་ཁོ་ཚིར་ཀ་ནང་བཞིན་ཅིག་མེད་ནས་ཁ་གྲངས་སྐྱང་ད་དེ་ན་ང་དང་ད་ཅིག་གི་ཤེས་རབ་པའི་ཉམས་ལེན་ཟེར་ར་ཙོགས་སྟོང་ཉིད་དེ་ལྟ་བ་ཟེར་ར་ཙོགས་ཁོ་ན་ཡོང་ཐུབ་ཅེས་མ་ཁག་སོང་ཀྱག། སོང་པ་ས་ནས་ད་ག་ཟུག་འདུག་ཞུས་ན། བྱང་ཆུབ་སེམས་དཔའི་བསླབ་པ་ལ་རིམ་པ་བཞིན་དུ་བསླབ་པར་བགྱི་གསུངས་ནོག། འོ་དེ་སོང་པ་ས་ནས་ད་སྔོན་བྱང་ཆུབ་སེམས་དཔའ་ཀུན་ནས་སང་དེ་ན་ནང་བཞིན་ཚིར་རིམ་པ་བཅོས་སེ་ཉམས་ལེན་བཅོས་ཀྱག། ང་སང་དེ་ན་གཙོ་བོ་ཚིར་རིམ་པ་བཅོས་སེ་དེ་ནི་ཉམས་ལེན་བཅོས་མོལ་ཏེ་ནོག་ད། སོང་པ་སང་ད་དེ་བས་ནང་ང་ད་སོང་པ་ས་ནས་ངེད་ཅག་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཀུན་ནས་ཐུགས་རྒྱུད་དེ་ནང་ང་ཙམ་ཞིག་གི་བྱང་ཆུབ་ཀྱི་སེམས་ཉམས་ལེན་ག་ཟུག་ག་ཡོད་དེ་ཡོད་ཁ་ན་ཅན་སྔན་མ་ག་ཟུག་ག་མཛད་དེ་ན་ནང་སེ་ནས་ད་ནི་ངས་དགའ་བ་སྒོམ་ཅེས་དང་མཉམ་པོ་མཉམ་པོ་ད་ནི་སངས་རྒྱས་སི་སྐུ་ག་ཟུག་ཞིག་ཡོད་ན་ཡང་། ད་སེམས་ཅན་ཚང་མ་དེ་ནས་སེམས་བསྐྱེད་དེ་དེ་བྱིན་རླབས་དང་དངོས་གྲུབ་ཚང་མ་ཐོབ་ཅེས་སི་ཕི་ཡ་ད་ང་དང་མོས་པ་ཅོ་ཅེས་ནང་མཉམ་པོ་དེ་ནས་སེམས་བསྐྱེད་དེ་འབྲས་བུ་ད་ཀ་བོ་ང་དང་འབྲས་བུ་ཐོབ་པའི་ཁ་ནང་ཡིན་ནོག་ལེ། རང་རྒྱུ་གཅིག་པོ་མིན་པ་ལ་རྒྱུ་དེ་ནས་པོ་རང་རྒྱུད་ལ་ཡོད་ད་ཅེ་ན་མཉམ་པོ་དེ་སྐུའི་ནང་ནང་སྐུའི་རང་བཞིན་ཆོས་སྐུའི་རང་བཞིན་ནོག། དེ་ཚོ་ཆོས་སྐུའི་རང་བཞིན་ཡོན་ཏན་ཚང་མ་རང་གི་སེམས་རང་བཞིན་ཡོན་ཏན་ན་མཉམ་པོ་རང་བཞིན་ཁོ་རང་ཡོང་ཅེས་ཅན་ཡོད་ད་ནོག། དེ་སོང་པ་སང་ནས་ཅི་རུག་ལས་བྱང་ཆུབ་སེམས་དཔའི་བསླབ་པ་ལ་རིམ་པ་བཞིན་དུ་བསླབ་པར་བགྱི་གསུངས་ཏེ། ད་དེ་ན་ནང་བཞིན་ཅིག་དེ་ན་འཇུག་པ་འཇུག་སྡོམ་མེད་ན་སྐྱབས་པའི་ནང་འོ་དེ་ཚོ་བསམ་པའི་ནང་སོ་དེ་ན་འཇུག་སྡོམ་སེམས་བསྐྱེད་ལེན་ནས་ཡོད་མོ་ལ་ནོག། འོ་དེ་རིང་གི་ཆོས་འབྲེལ་དེ་ཙམ་གྱིས་གསན་པར་ཞུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།